བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་24་དང་། སྤྱི་ལོ་2015་ལོའི་ཟླ་བ་10་པའི་ཚེས་པ་6་གཟའ་མིག་དམར་དང་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། དང་བླངས་དཔྱ་དངུལ་ཕུལ་བ་དེ་སོ་སོའི་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཡིན་པ་ལས། བོད་མིའི་སྒྲིག་འཛུགས་ལ་ཞལ་འདེབས་ཕུལ་བ་དེ་འདྲ་གང་ཡང་མིན་ཅེས་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་འདུག་ཕྱི་འབྲེལ་དྲུང་ཆེ་མཆོག་གིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་མི་སྐུ་ཞབས་ཀུལ་དིབ་ཨག་ནི་ཧོ་ཏྲི་མཆོག་དང་འཚམས་ཞུའི་ཐུག་འཕྲད་གནང་འདུག་སུ་ཇཱ་བོད་ཁྱིམ་དུ་སྐུའི་གྱ་སྟོན་དང་བསྟུན་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་ཞེས་པ་སྲུང་བརྩི་ཞུས་འདུག་རྒྱ་གར་གཞུང་ནས་བོད་མི་གཞིས་ཆགས་ཁག་གི་རྒྱུན་གྲོན་ཆེད་དུ་རོགས་དངུལ་ཧིན་སྒོར་ས་ཡ་400་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་ཏུ་འཛིན་གྲྭའི་དཔེ་མཛོད་ལས་གཞི་ཞིག་དབུ་འཛུགས་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། དང་བླངས་དཔྱ་དངུལ་ཕུལ་བ་དེ་སོ་སོའི་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཡིན་པ་ལས་བོད་མིའི་སྒྲིག་འཛུགས་ལ་ཞལ་འདེབས་ཕུལ་བ་དེ་འདྲ་གང་ཡང་མིན་ཅེས་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་གསུངས་འདུག་དཔལ་འབྱོར་བཀའ་བློན་མཆོག་དེང་སྐབས་ཨ་རི་དང་ཁེ་ན་ཌ་གཉིས་སུ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཀྱི་ལས་དོན་དང་འབྲེལ་ས་གནས་བོད་རིགས་ཚོགས་པ་ཁག་11་ནང་འཚམས་གཟིགས་གནང་བཞིན་ཡོད་པ་རེད། ལས་རིམ་འདི་སྤྱི་ཟླ་9་པའི་ཚེས་པ་25་ཉིན་ནིའུ་ཡོག་དང་ནིའུ་ཇར་སི་ནས་འགོ་འཛུགས་ཀྱིས། ད་བར་ཝར་མོན་དང་བོ་སི་ཊོན། ཆི་ཀ་གོ། མི་ནི་སོ་ཊ། ཀོ་ལོ་རེ་ཌོ་བཅས་སུ་འཚམས་གཟིགས་གནང་གྲུབ་པ་རེད། ལས་དོན་གཙོ་བོ་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་བསྐྱར་བཅོས་དེ་འབྲེལ་གསུང་བཤད་ཀྱི་ལས་རིམ་བཅས་གནང་འདུག་དང་བླངས་དཔྱ་དངུལ་ཕུལ་ཡས་ཀྱི་ག་རེ་ཟེར་ན། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་སོ་སོའི་ངོས་ནས་ཆབ་སྲིད་ཀྱི་འགན་ཞིག་འཁྱེར་ཡོད་བསམ་གྱི་སྤོབས་པ་དེ་བྱེད་དགོས་རེད་མ་གཏོགས་ཅིག་ང་བོད་མི་ཡིན་པའི་ལས་འགན་ཅིག་ངས་བསྒྲུབས་བཞག་ཡོད་བསམ་བསམ་ཅིག་སྤོབས་པ་ཅིག་གནང་དགོས་རེད་ཟེར་ངས་འདི་ཞུ་ཡས་ཡིན། འདིའི་སྤོབས་པའི་ཐོག་ནས་དང་བླངས་དཔྱ་དངུལ་ཕུལ་བ་ཡིན་ན་ཕུལ་དུས་ཙམ་པར་སོ་སོ་ལ་སྤོབས་པ་དང་སོ་སོ་ལ་ཡིན་ན་ཡང་ཅིག་ག་སོ་ད། སེམས་པའི་ནང་ལ་སྤྲོ་བ་སོགས་ཅིག་མ་འདྲ་ཅིག་འཕེལ་ཡས་ཅིག་ཡོད་རེད། འདིའི་ཆ་ནས་རེད་མ་གཏོགས་ཅིག་ཡང་ཅིག་ཞེ་པོ་ཅིག་དཀའ་ངལ་ཡོད་ཐོག་ནས་ཅིག་མི་ཅིག་ཡང་ང་ཚོ་ད་ཅིག་སྦྱིན་པ་འདྲ་ཞིག་བཏང་ཡིན་ད་བསམ་བསམ་འདྲ་བྱས་ན་ཏོག་ཙམ་མ་འགྲིག་པ་རེད། སྐབས་དེར་བཀའ་བློན་མཆོག་གིས་མང་ཚོགས་ལ་གསུང་བཤད་གཙོ་བོ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཙན་བྱོལ་བོད་མི་ཚང་མས་དང་བླངས་དཔྱ་དངུལ་ཕུལ་ཐུབ་པ་བྱེད་རྒྱུ་དེ་གལ་ཆེན་པོར་གཟིགས་བཞིན་ཡོད་པ་དང་། དཔྱ་དངུལ་དེ་ཡང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཆབ་སྲིད་ཀྱི་འགན་ཞིག་འཁྱེར་གྱི་ཡོད་བསམ་པའི་སྤོབས་པའི་ཐོག་ནས་འབུལ་དགོས་པ་དང་། བོད་མི་ཞིག་ཡིན་པའི་ཆ་ནས་ལས་འགན་སྒྲུབ་ཀྱི་ཡོད་བསམ་པ་བྱེད་དགོས་པ། དམིགས་བསལ་གཞོན་སྐྱེས་ཚོའི་ངོས་ནས་ཆབ་སྲིད་ཀྱི་གནད་འགག་དེ་ཚོ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་པ་ཡང་གསུངས་འདུག་མཛད་རིམ་ལྟར་ན་རིམ་པས་ལོས་ཨན་ཇེ་ལེས་དང་པོར་ཊི་ལེནཌ། སན་ཧྥ་རན་སིས་ཀོ། དེ་ནས་ཁེ་ན་ཌ་ནང་གི་ཝན་ཁུ་ཝར་དང་ཊོ་རོན་ཊོ་བཅས་སོ་སོར་འཚམས་གཟིགས་ཀྱིས་ལས་དོན་མཐའ་དག་ཟླ་བ་འདིའི་ཚེས་པ་14་ཉིན་མཇུག་སྒྲིལ་རྒྱུ་རེད་འདུག་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་མི་སྐུ་ཞབས་ཀུལ་དིབ་ཨག་ནི་ཧོ་ཏྲི་མཆོག་དང་ཐུག་འཕྲད་གནང་འདུག་ཁོང་ཉེ་ཆར་ཧི་མ་ཅལ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་གཙོ་འཛིན་གཞོན་པར་བསྐོ་གཞག་བྱུང་ཡོད་པ་རེད། དྲུང་ཆེ་མཆོག་གིས་ཁོང་ལ་འཚམས་འདྲི་དང་ཟླ་བ་11་པའི་ནང་འཚོགས་འཆར་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོར་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གོང་འཕེལ་གཏོང་ཐབས་སོགས་ཀྱི་ཐོག་ལ་བཀའ་མོལ་གནང་འདུག་ཁ་སང་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་གི་སུ་ཇཱ་བོད་ཁྱིམ་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་ཞེས་པ་སྲུང་བརྩི་ཞུས་འདུག་ཉིན་མོ་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཆེད་ཕེབས་གནང་བ་དང་། ཁོང་གིས་དགེ་ལས་སློབ་མ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་འབྲེལ་ནས། མཛད་འཕྲིན་ཁག་ངོ་སྤྲོད་དང་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་རྒྱལ་ཁབ་ཁག་གི་དབུ་ཁྲིད་དང་མི་མང་ནས་གུས་བརྩི་དང་ཆེ་མཐོང་ཆེན་པོ་ཞུ་བཞིན་ཡོད་པ་དང་། དེ་བཞིན་བོད་ཀྱི་རྩ་དོན་དེ་རྒྱལ་སྤྱིའི་སྟེང་གསོན་པོར་གནས་ཐུབ་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་ཉག་གཅིག་ལས་ཡིན་པ་ངོ་སྤྲོད་དང་སྦྲགས། ཁོང་གི་བཀའ་དྲིན་དུས་རྟག་ཏུ་སེམས་ལ་བཞག་དགོས་པའི་གསུང་བཤད་གནང་འདུག་ཕྱི་དྲིལ་འགྲེམས་སྟོན་ཚན་པས་༸གོང་ས་མཆོག་གི་མཛད་རྣམ་དང་ཐུགས་བསྐྱེད་དམ་བཅའ་གསུམ་བཅས་པ་ངོ་སྤྲོད་ཀྱི་པར་རིས་འགྲེམས་སྟོན་ཡང་གནང་ཡོད་པ་རེད། དེ་བཞིན་བོད་ཀྱི་འགྲེམས་སྟོན་ཁང་ནས་བོད་དོན་དངོས་བྱུང་གློག་བརྙན་ཡང་གཟིགས་འབུལ་ཞུས་འདུག་ཉིན་དེར་སློབ་ཕྲུག་ནས་རྒྱལ་བའི་མཛད་རྣམ་ངོ་སྤྲོད་དང་བཟང་སྤྱོད་དང་ལས་འབྲས་སོགས་ཀྱི་སྐོར་རྟགས་གསལ་བཏང་བ་དང་། གཏམ་བརྗོད་སོགས་འཁྲབ་སྟོན་གནང་བ། དེ་བཞིན་བརྗོད་གཞི་དང་འབྲེལ་བའི་འབུར་གཟུགས་འགྲེམས་སྟོན་ཡང་གནང་འདུག་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་ཞེས་པ་ནི་བོད་པའི་སློབ་གྲྭ་ཕལ་ཆེ་བའི་ནང་ལ་སྲུང་བརྩི་ཞུ་སྲོལ་ཡོད་པ་དང་། དམིགས་ཡུལ་གཙོ་བོ་བོད་པའི་སློབ་ཕྲུག་ཚོར་བོད་ཀྱི་གནས་སྟངས་ངོ་སྤྲོད་དང་གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་རྩ་དོན་བཅས་ཀྱི་ཐད་ལ་འགན་འཁུར་བླངས་པ་བརྒྱུད། བོད་གཅིག་པུ་མ་ཡིན་པར་འཛམ་གླིང་སྤྱིར་ཞབས་འདེགས་བསྒྲུབ་རྒྱུར་སེམས་འགུལ་ཐེབས་ཆེད་དུ་ཡིན་པ་རེད། རྒྱ་གར་གཞུང་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ལ་རོགས་དངུལ་ཧིན་སྒོར་ས་ཡ་400་གནང་ཡོད་པ་རེད། དངུལ་འབོར་དེ་རྒྱ་གར་གཞུང་ནང་སྲིད་ལས་ཁུངས་ཀྱིས་བོད་མིའི་གཞིས་ཆགས་ཁག་གི་རྒྱུན་གྲོན་ཆེད་དུ་གནང་བ་ཞིག་ཡིན་པ་རེད། རོགས་དངུལ་དེ་ལོ་རེར་འབུམ་800་རེ་རྩིས་བྱས་ཏེ་ལོ་ལྔའི་ཆེད་དུ་གནང་ཡོད་པ་རེད། ལོ་དང་པོའི་རོགས་དངུལ་དེ་ནང་སྲིད་ལས་ཁུངས་ལ་འབྱོར་ཟིན་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དྲུང་ཆེ་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་ལགས་རྣམ་གཉིས་ནས་ རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཅེས་ཞུས་པ་དང་སྦྲགས། རོགས་དངུལ་དེ་དག་ཐོག་མའི་འཆར་གཞི་ནང་ལྟར་བེད་སྤྱོད་བྱེད་རྒྱུ་ཡིན་པ་ཞུས་ཡོད་པ་རེད། ད་རྩ་བའི་འདི་བརྒྱུད་རིམ་འདི་སྔ་སི་སི་ཅིག་ནས་འགྲོ་བསྡད་ཡོད་རེད། ཡ། རྒྱ་གར་གཞུང་ལ་ཡ་དེ་དུས་སྔ་ཕྱི་རིམ་པ་ཞུས་པ། ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ག་ཚོད་རེད། ད་ལྟ་རྒྱལ་སྲས་ཚོགས་པའི་གི་ད་ཁྱབ་ཁོངས་ལ་ཡ་ས་གནས་འགོ་འཛིན་ཁག་དེ་བཞིན་ཆ་ཚང་སླེབས་བསྡད་ཀྱི་ཡོད་རེད། ས་གནས་འགོ་འཛིན་གང་ཡོད་བསྡད་པ་ཚང་མ་དབུས་བོད་མིའི་ངལ་རྩོལ་ཚོགས་པའི་གི་གང་ལྟར་ཚོགས་མི་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་ཚོའི་བར་ལམ་ཅིག་གི་ས་གནས་ནས་འགྲོ་སོང་བཏང་ཡ་དང་ཅིག་དེ་ཚོ་ཐོག་ལ་ཡ་ང་ཚོ་དབུས་ངལ་རྩོལ་ཚོགས་པ་ལ་དཀའ་ངལ་རབ་དང་རིམ་པ་ཅིག་འདུག་སེ་འཕྲད་པ་རེད། འདི་འཕྲད་པ་གཞིར་བཟུང་གི་རྒྱ་གར་གཞུང་ལ་ཡ་ད་གཙོ་བོ་སྐུ་ངོ་བཀའ་བློན་གྱི་ཐུགས་འགན་བཞེས་པའི་ཐོག་ནས་ཡ་ཞུ་གཏུག་དང་མ་སོན་སྔ་བྱས་ནས་མཐའ་མ་དེ་རྒྱ་གར་གཞུང་གི་ཐོག་ནས་ཡ་ད་འབུམ་ལོ་རེ་རེ་ལ་ཡ་800 800 ཅིག་བྱས་ནས་ཨ་ནི་ལོ་ལྔའི་རིང་ལ་ཡ་འབུམ་400 ཞིག་འདུག་སེ་གང་ལྟར་གནང་རྒྱུ་གི་འབུམ་400ཟེར་བ་རེད། འབུམ་4000འདུག་སེ་གནང་རྒྱུ་གི་ཐུགས་གཏན་འཁེལ་བསྡད་པ་ཞིག་རེད། ད་དེའི་ནང་ནས་ཆ་ཤས་དང་པོ་2014-15ལོའི་འདས་ཟིན་པའི་གི་ལོ་དེའི་གི་འགྲོ་སོང་དེ་ད་ལོ་2015-16ལོ་ལ་ཡ་འདུག་སེ་གནང་རྒྱུ་ཐུགས་གཏན་འཁེལ་བ་གཞིར་བཟུང་གི་ད་རིང་དགུ་པའི་ཏ་རིག་30ཐམ་པ་ཉིན་མོ་དེ་ཡ་ཅ་དངོས་དེ་འདུག་སེ་འབྱོར་བ་རེད། ད་ལྟ་རྣམ་པ་ཚོ་གིས་འདི་ནས་ད་ལྟ་ཐུགས་རྗེ་ཆེ་ཞུ་གི་ད་ལྟ་ཕྱག་བྲིས་ཕུལ་འདི་ནང་ལོགས་ལ་ཡ་ད་རོགས་དངུལ་འདི་ལོ་ལྔའི་གི་ད་ལྟའི་ཆར་གནས་སྐབས་ལོ་ལྔའི་གི་འཆར་གཞི་རེད་གསུངས་འདུག་ཨ་ནི་འདི་མ་འོངས་པ་ལ་ཡ་མུ་མཐུད་བྱས་ནས་གནང་དགོས་ན། རེད། ད་ལྟའི་གི་ཆ་ལ་ཡ་གང་ལྟར་ལོ་རེ་རེ་ལ་ཡ་ད་འབུམ་800 800ཅིག་བྱས་ནས་ལོ་ལྔའི་རིང་ག་བྱས། དེ་ནས་མུ་མཐུད་བྱས་ཕྱིན་ད་ལམ་ཁ་བཏང་མ་སོང་ཅིག་ལམ་ཅིག་ཡོད་བསྡད་པ་ཡིན་དུས་སྒང་ཁོ་རང་ཐོག་ནས་མུ་མཐུད་ཞུ་གཏུག་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་གཞུང་གི་ཐོག་ནས་ཡ་དགོངས་བཞེས་མ་གནང་དེ་འདྲའི་དམིགས་བསལ་གང་ཡང་བྱེད་ཀྱི་མ་རེད་བསམ་བསམ་ཞིག་ང་ཚོ་ད་ལྟ་གནས་སྟངས་དེ་འདྲ་ཞིག་སྒང་བསྡད་ཡོད་རེད། ད་ངལ་རྩོལ་ཚོགས་པའི་ངོས་ནས་ད་དངུལ་འདི་ཚོ་མར་དངོས་སུ་ཅིག་ལས་གཞི་ལག་བསྟར་འགྲོ་དུས་ག་འདྲ་འདྲ་ཅིག་ཐོག་ནས་གནང་དགོས་ན། རྩ་བའི་དེ་རེད། ད་ས་ངལ་རྩོལ་ཚོགས་པའི་གི་འགྲོ་སོང་ཆེ་ཤོས་དེ་ལས་བྱེད་ཀྱི་ཕོགས་ཐོག་ལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ལོ་གཅིག་གི་ནང་ལ་ཆ་བཞག་པ་ནས་ཕལ་ཆེར་འབུམ་250ཙམ་ཅིག་ཕོགས་ཁོ་རའི་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། བྱེད་དུས་སྒང་ལ་ལྷག་པར་དུ་ད་བར་ལམ་ས་གནས་འགོ་འཛིན་དང་མཉམ་འབྲེལ་གཉིས་ཀྱི་ཅིག་གི་ལམ་ལུགས་དེ་ཁ་ཁ་བཟོས་པའི་གི་རྒྱུ་མཚན་ནས་ཆགས་བྱས་བྱས་ནས་ད་ས་གནས་འགོ་འཛིན་ཁག་མང་པོ་ཅིག་གི་འགྲོ་སོང་དེ་དེ་སྔ་ས་གནས་རང་ནས་རང་ཁ་རང་གསོ་བྱེད་ཐུབ་ཡག་གི་གནས་བབ་ཅིག་ཡོད་རེད་དེ། ད་བར་ལམ་ནས་བཟུང་སྟེ་ཨ་ནི་ས་གནས་འགོ་འཛིན་དེ་ད་ཅིག་ཁྲིམས་ཀྱི་འོག་ལ་ཡང་དེབ་སྐྱེལ་ཡོད་བསྡད་པའི་ཚོགས་པ་ཅིག་མ་ཡིན་པ་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ས་གནས་ལ་ཡོད་བསྡད་པའི་ས་ཁང་པ་ཁ་ཆེ་དབང་ཐང་གང་ཡོད་བསྡད་པ་ཚང་མ་ཚོགས་པ་དེབ་སྐྱེལ་ཡོད་བསྡད་པའི་གི་མིང་ཐོག་ལ་ཕར་ད་མ་འོངས་པ་ལ་ཡང་བརྟན་པ་ཡོང་ཡག་གི་དོན་དག་ལ་ཡང་གང་ལྟར་འདུག་ཐུགས་ཐག་ཆོད་པ་གཞིར་བཟུང་གི་ད་ཕར་རྩིས་སྤྲོད་གནང་བ་རེད། རྩིས་སྤྲོད་གནང་བ་བཟུང་ནས་ད་ས་གནས་འགོ་འཛིན་ཚོ་གི་སྒང་ལ་འགྲོ་སོང་བཏང་ཡ་དང་ཅིག་དེ་ཚོ་རིགས་དེ་ས་གནས་ནས་དམིགས་བསལ་ཡོང་འབབ་ཟེར་གང་མེད་པ་ཡིན་དུས་ད་དེ་ཆ་ཚང་དབུས་རང་ནས་གནང་རྒྱུ་ཐོག་མའི་གི་ཞལ་ཡོད་པ་གཞིར་བཟུང་གི་མུ་མཐུད་བྱས་ད་ལྟ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཁོ་ལོ་རེ་ཟུང་རེ་ཟུང་སྒང་ལ་ཡ་ཚུར་ཡོང་ཡ་མེད་པའི་གི་ཕར་འགྲོ་སོང་ཆེན་པོ་ཞིག་ཆགས་ཡོང་དུས་སྒང་ལ་རང་བཞིན་སྒྲིག་འཛུགས་ཁོ་རའི་ཐོག་ལ་དཀའ་ངལ་འཕྲད་ཡ་གི་གཞི་ཅིག་ཆགས་ཡོང་གི་ཡོད་པ་ཡིན་དུས་ད་རྒྱ་གར་གཞུང་ལ་ཞུ་གཏུག་བྱས་ནས་ད་ལྟ་ལོ་རེ་རེ་ལ་ད་འབུམ་800དེ་གནང་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་འཛིན་སྐྱོང་གི་འགྲོ་སོང་ཆ་ཚང་དེ་ནང་ཚུད་ཀྱི་རེད། ད་དེའི་ནང་ལ་ཡང་འཛུགས་སྐྲུན་གྱི་ལས་གཞི་གང་ལ་གང་འཚམ་ཚུད་ཡོང་གི་རེད། ད་ད་རིང་གི་འབུམ་800ལོ་རེ་རེ་རག་བཞག་གི་དེ་གི་བརྒྱ་ཆ་25ཨ་ནི་ཕོགས་དང་དེ་ཚོའི་ཐོག་ལ་ཡ་སྤྲད་དགོས་ཡ་གི་དེ་འདྲ་ཞིག་གང་ལྟར་གཏན་འབེབས་བྱུང་ཡོད་རེད། ད་ཁོ་གཞིར་བཟུང་ང་ཚོས་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་རྡ་ཤོད་བོད་ཁྱིམ་དང་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གཉིས་ལ་ཕེབས་ནས། འཛིན་གྲྭའི་དཔེ་མཛོད་ལས་གཞིར་ཐུགས་ཞིབ་གནང་འདུག་ལས་གཞི་འདི་ཤེས་རིག་ལས་ཁུངས་ཀྱིས་སློབ་ཕྲུག་ཚོའི་ཀློག་རྩལ་ཡར་རྒྱས་གཏོང་བའི་ཆེད་དུ་སྤེལ་བ་ཞིག་ཡིན་པ་རེད། ཤེས་རིག་ལས་ཁུངས་ཀྱིས་དེ་སྔོན་གཞི་རིམ་འོག་མའི་དགེ་རྒན་257ལ་བྱིས་པའི་ཀློག་རྩལ་ཟབ་སྦྱོང་ཡང་གནང་འདུག་ལ། མ་འོངས་པར་དགེ་རྒན་100ལྷག་ལ་དེ་ལྟ་བུའི་ཟབ་སྦྱོང་གནང་རྒྱུ་རེད་འདུག་ལས་གཞི་འདི་དཔེ་སྟོན་སློབ་གྲྭ་དང་རྡ་ཤོད་བོད་ཁྱིམ་གཉིས་ལ་དངོས་སུ་འགོ་འཛུགས་ཟིན་ནས། ཉེ་ལམ་གཟའ་པ་སངས་ཉིན་མོར་ཤེས་རིག་བཀའ་བློན་མཆོག་གིས་ཐུགས་ཞིབ་ཆེད་དུ་སློབ་གྲྭར་ཆེད་ཕེབས་གནང་ཡོད་པ་རེད། ད་ལྟ་ང་ཚོ་དེ་འཛིན་གྲྭའི་གི་རྩལ་ཡར་རྒྱས་འགྲོ་ཡས་ཀྱི་ཆེད་དུ་ད་ལྟ་གཞི་རིམ་གྱི་འཛིན་གྲྭའི་ནང་ལོགས་ལ་Reading Corner འདི་བཙུགས་ཡས་འདི་མི་ཚེ་གཅིག་གསར་གཏོད་ཀྱི་རྣམ་པ་འདྲ་བོ་ཅིག་བྱས། སྤྱིར་བཏང་གི་ང་ཚོ་སྤུ་གུ་ནང་ལོགས་ལ་ཨ་ནི་ཀློག་རྩལ་གལ་ཆེ་ རེད་ལབ་དེ་ང་ཚོ་དུས་རྒྱུན་དུ་ཞུ་བསྡད་ཡོད་རེད། ཡིན་ནའི་ད་ད་ནིང་འདིའི་ནང་ནས་དངོས་སུ་འཛིན་ཁང་ནང་ལ་ཡང་ཟུར་གཅིག་རང་ཨ་ནི་གློག་རྫས་ཀྱི་ཆེད་དུ་ས་ཁུལ་བསྐྲུན་ཡོང་དུས་ཨ་ནི་འཛིན་གྲྭའི་ནང་སྒོ་ནང་འཛུལ་བ་དང་ཡང་ཅིག་ཁོར་ཡུག་མ་འདྲ་བ་མཐོང་ཡས་ཀྱི་འདི་འདྲས་ཀྱི་རྣམ་པ་ཅིག་ཤུགས་ཆེན་པོ་བྱུང་སོང་། ཨ་ནི་ཁ་སང་ང་ཚོ་ད་ཉི་མ་གཉིས་གསུམ་སྔོན་ནས་ང་ཚོ་ད་ལས་གཞི་དེ་དངོས་སུ་ཅ་ལག་ཉོ་ཡས་རེད་ཆ་ཚང་འགོ་བཙུགས་ཡོང་དུས་ཁོ་རང་ཚོ་འདི་ནང་ལ་ཡང་སྤྲོ་སྣང་འདྲ་པོ་ཞིག་བྱེད་ཀྱི་འདུག་ཅིག་དེབ་དང་འདི་གས་ཨ་ནི་དངོས་རྫས་མང་པོ་ཅིག་གསར་པ་སླེབས་ཐུབ་ཀྱི་ཡོད་དུས་སྤུ་གུ་ཚོར་སྤྲོ་སྣང་གི་སེམས་པ་དེ་ཤུགས་ཆེན་པོ་ཡོང་གི་འདུག་ཨ་ནི་དངོས་སུ་དོ་སྣང་ཡོང་ཡས་ཅིག་ལ་སྤུ་གུ་འདི་གས་ཀྱི་དེབ་འདི་གའི་ནང་ལོགས་ནས་ངའི་གི་ད་དེབ་ཡག་ཤོས་དེ་འདི་ཡིན། ངའི་དེབ་སྙིང་རྗེ་ཤོས་དེ་འདི་ཡིན་ལབ་ཡས་ཀྱི་ཡང་སོ་སོ་སོ་དེབ་ཉར་ཡས་དང་འདི་འདྲས་གང་ལྟར་འདི་གློག་རྫས་ནང་ལོགས་ལ་དབྱིངས་ཞུགས་ཡས་ཀྱི་འདི་ཅིག་འདི་མངོན་གསལ་དོད་པོ་འདྲ་བོ་ཅིག་བྱུང་སོང་བ། ཨ་ནི་ད་ལས་མ་འོངས་པ་ལ་ཕལ་ཆེར་ད་དེ་ང་ཚོ་འདི་འདྲས་ཀྱི་འདི་འདྲ་བོ་གི་མུ་མཐུད་སྤུ་གུ་ནང་ལོགས་གོམས་གཤིས་འདི་འཇགས་ཐུབ་པ་ཡིན་པ་ཡིན་ན། ད་ལྟ་སྤུ་གུ་གི་སྤྲོ་སྣང་འདི་ལ་བལྟས་པ་ཡིན་པ་ཡིན་ན། མུ་མཐུད་ནས་བྱུང་བ་ཡིན་པ་ཡིན་ན། ཨ་ནི་གློག་རྫས་ཡར་རྒྱས་འགྲོ་བའི་ཐོག་ནས་ཨ་ནི་སྤུ་གུ་གི་གོམས་གཤིས་རེད། སྤུ་གུ་གོམས་གཤིས་འཇགས་པའི་ཐོག་གི་ཨ་ནི་དུས་རྒྱུན་ལྡན་དུ་དུས་ཚོད་བེད་སྤྱོད་བྱེད་སྟངས་རེད། ཨ་ནི་དུས་ཚོད་བེད་སྤྱོད་བྱེད་སྟངས་ཡག་པོའི་ཐོག་ནས་ཀྱི་གང་ལྟར་སྤུ་གུ་ནང་ལོགས་ལ་སློབ་སྦྱོང་གི་རྨང་གཞི་དེ་མ་རྩ་མ་བཟུང་དེ་ཡག་པོ་ཆགས་བྱས་ནས་སླད་མ་འོངས་པ་ལ་ཁོང་ཚོའི་མི་ཚེ་ནང་ལོགས་ཏན་ཏན་ཁྱད་པར་ཅིག་འགྲོ་ཡས་ཀྱི་རེ་བ་འདྲ་བོ་ཅིག་ཆེན་པོ་ངས་མཐོང་གི་འདུག་ངས་འདི་ངས་དོ་སྣང་ཆེན་པོ་ཞུ་ཡ་ཡིན། འདི་འདྲའི་ནང་གི་དཔེ་མཛོད་ཟེར་མཁན་འདི་ཅིག་གསར་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཀ་ནས་དངོས་གནས་དྲང་གནས་སྤུ་གུ་ཚང་མས་དོ་སྣང་ཆེན་པོ་ཞིག་བྱས་བྱས་ཅིག་དེབ་ལ་འབད་བརྩོན་གནང་གི་འདུག་འདི་ག་འདྲ་ཞིག་ཞུ་གི་ཡོད་ཞུ་བ་ཡིན་ན། གཅིག་ནས་ཨ་ནི་ཅིག་ཁོ་རང་ཚོ་དཔེ་མཛོད་ལ་འགྲོ་མ་དགོས་པ། ཨ་ནི་དུས་ཚོད་ནམ་ཡིན་ན་ཡང་ཁོང་ཚོ་ཅིག་སོ་སོའི་འགྲམ་ལ་དེབ་ཡོད་པ། ཨ་ནི་ཅིག་ཀློག་ཡས་ཀྱི་འདོད་པ་འདུག་སླེབས་པ་དང་ལམ་སང་དེབ་རག་ཆོག་ཆོག་ཨ་ནི་དེབ་ལྟ་ཆོག་ཆོག་ཡོད་དུས་ཀ་ནས་འདི་ལ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ཨ་ནི་དེ་ནས་ག་ལེ་ག་ལེ་ཁོ་རང་དེབ་ཀློག་ཡས་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་དགེ་རྒན་གྱི་ལམ་སྟོན་འོག་ལ་ཨ་ནི་དཔེ་མཛོད་ལ་ཕར་ཕེབས་བྱས་ཨ་ནི་དེབ་མ་འདྲ་མ་འདྲ་ཀློག་ཡས་དེ་འདྲས་ཅིག་ཐོག་ནས་ད་ལྟ་ཡར་རྒྱས་འགྲོ་བཞིན་པ་རེད་ཤག་ཞུ་ཡ་ཡིན་ལགས། རྒན་ལགས་ཁྱེད་རང་གི་རེ་བ་ལ་ཡ་ད་འདི་འཛིན་གྲྭའི་དཔེ་མཛོད་ཁང་གིས་ཨ་ནི་སྤུ་གུ་ཚོ་ལ་ཅིག་ཀློག་ཡར་རྒྱས་འགྲོ་ཡ་དང་དེབ་ཀློག་ཡ་ལ་དོ་སྣང་སླེབས་ཡ་དང་དེ་འདྲས་ལ་ཨ་ནི་ཐུགས་ཕན་གསོ་ཡོང་གི་རེད་དགོངས་ཀྱི་འདུག་ཏན་ཏན་ད་ལྟའི་འཛིན་གྲྭའི་དཔེ་མཛོད་ཀྱིས་ཨ་ནི་མ་འོངས་པ་ཨ་ནི་སྤུ་གུ་ཚོ་ཅིག་དེབ་ཀློག་ཡ་ཐོག་ལ་ཨ་ནི་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་འདི་ག་རེ་ཞུ་ན། ང་ཚོ་ཅིག་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ཨ་ནི་ཅིག་དཔེ་དེབ་ཀློག་ཡ་དང་དེ་འདྲས་ལ་ཞེ་དྲག་སེ་ཅིག་དོ་སྣང་ཡོད་མ་རེད། ད་ལྟ་ང་ཚོ་ཆུང་དུས་ནས་ཨ་ནི་དེ་འདྲས་ཀྱི་ཅིག་དོ་སྣང་སླེབས་ཐུབ་ཡ་དང་། དེབ་ལ་དགའ་བོ་ཡོང་ཡ་ལ་ང་ཚོའི་ངོས་ནས་ཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན། མ་འོངས་པ་ཁོ་རང་ཚོ་མི་ཚེ་གང་ཚ་དེབ་ཀློག་ཐུབ་མཁན་ཆགས་ཀྱི་རེད་བསམ་བསམ་ཅིག་ད་ལྟ་ངས་འདུག་སེ་དྲན་གྱི་ཡོད་ཞུ། རེད། རིམ་པས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་54གི་འཛིན་གྲྭ་193ལ་ལས་གཞི་འདི་ལག་བསྟར་གནང་གཏན་འཁེལ་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་tri.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་25རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ནབ་སོ་སྟེ་སྤྱི་ཟླ་10པའི་ཚེས་7དང་འབྱུང་འཕྲོད་ཆུ་རླུང་དང་མེ་ཆུ་ཡིན་པས་དེ་ཉིན་ཚེས་ཆ་ངན། དེར་བརྟེན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་བག་མའི་དགའ་སྟོན་བྱེད་ཡ་དང་སྨན་སྦྱོར་བྱེད་པ། གྲོས་ཆོད་བཞག་ཡ་དང་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་ངེས་ཅན་བྱེད་རྒྱུ། རབ་ཏུ་བྱུང་བ་བཅས་ལ་ངན་ཞིང་གཉེན་གྱི་རྣམ་དགུ་ཡིན་པས་དགའ་ཉེ་སྤུན་མཆེད་དབར་ལ་དགའ་སྟོན་སོགས་བྱེད་རྒྱུར་འཛེམ། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། གཞན་ཡང་མི་མཐུན་པ་བྱུང་ངོ་དང་ཕྲ་མ་དང་དབྱེ་འབྱེད་སོགས་ཀྱི་རྐྱེན་པས་བཤེས་གཉེན་སོགས་ཉེ་འཁོར་རྣམས་དང་འགལ་ཟླ་སྲིད་པ་ཡིན། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་26རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་རྒྱལ་ཏེ་སྤྱི་ཟླ་10པའི་ཚེས་8ཡིན་ཅིང་དེ་ཉིན་འབྱུང་འཕྲོད་མེ་རླུང་དང་ཆུ་རླུང་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཆུ་ཚོད་11དང་སྐར་མ་48རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུད་ཡ་དང་ལས་དོན་སོགས་ཁས་ལེན་དང་མནའ་སོགས་སྐྱེལ་བ། སྐྲ་དང་སེན་མོ་བྲེག་པ། སྒོ་ཕྱུགས་སེམས་ཅན་བཙོང་བ་དང་ཉོ་བའི་ལས་དང་ལྷག་པར་མཁར་གྱི་གནམ་སྒོ་ཡིན་པས་ཁང་པ་དང་ལྷ་ཁང་སོགས་གསར་དུ་བརྒྱབ་ཡ་དང་ཞིག་གསོའི་ལས་རིགས་རྣམས་ལ་ངན་པ་ཡིན། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་རྒྱུ་ངན་པ་དང་ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད། ཐུགས་རྗེ་ཆེ།